ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། ང་ཐེངས་འདིའི་ཀུན་གླེང་གཙོ་སྐྱོང་ཞུ་མཁན་ཚེ་རིང་དབང་མོ་ཡིན། 2025་ལོའི་སྤྱི་ཟླ་2་པའི་ཚེས་8་ཉིན་ལ་སྐུ་ཡི་གཅེན་པོ་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་བཀའ་བློན་སྦུག་ཡབ་གཞིས་སྟག་འཚེར་གཟིམ་ཤག་ཏུ་དགོངས་པ་རྫོགས་ཡོད་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། དེ་རིང་གི་ང་ཚོའི་ཀུན་གླེང་ལས་རིམ་ནང་དུ་བོད་ཀྱི་ཉེ་རབས་ལོ་རྒྱུས་ཐོག་ལ་མི་སྣ་གལ་ཆེན་པོ་ཡིན་པའི་སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་གི་སྐུ་ཚེའི་ལོ་རྒྱུས་དང་། དམིགས་བསལ་དམ་པ་ཁོང་གིས་བོད་རྒྱལ་ཁབ་དང་བོད་མི་མང་ཆེད་དུ་སྐུ་ལས་བསྐྱོན་པའི་མཛད་རྗེས་སོགས་ཀྱི་སྐོར་ནས་བགྲོ་གླེང་ཁ་ཤས་ཞུ་གི་ཡིན། བརྗོད་གཞི་དེའི་ཐོག་ལ་བཀའ་མོལ་གནང་མཁན་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཕེབས་ཡོད། ཐོག་མར་སྐུ་ངོ་ལ་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ད་ཐོག་མ་དེ་ལ་ང་གཉིས་བཅར་འདྲི་དེ་འགོ་འཛུགས་མ་ཞུས་གོང་ལ། འདི་ག་ཨ་རིའི་རླུང་འཕྲིན་ཁང་གིས་དེ་སྔོན་2009་ལོ་ལ་སྐུ་ཡི་གཅེན་པོ་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་དུ་ཕེབས་དུས་བཅར་འདྲི་ཞུས་པའི་བརྙན་ཐུང་ཞིག་གཟིགས་འབུལ་ཞུ་གི་ཡིན། རྒྱལ་བ་རིན་པོ་ཆེའི་ཡང་སྲིད་བཀའ་སྩལ་གནང་མཁན་ཀི་ཚང་རིན་པོ་ཆེ་ཡོད་རེད་པ། སྤྱི་ལོ་1900 ཕལ་ཆེར་30 37 36 37 38 བར་དུ་ག་རེ་ཟེར་རེད་པས། ཀི་ཚང་རིན་པོ་ཆེ་ཕེབས་པ་རེད་ལ་རེད། ཀི་ཚང་རིན་པོ་ཆེ་ཕེབས་ཡ་དེ་ག་རེ་ཟེར་རེད་པས། ཨ་ནི་ལུང་པ་མང་པོ་ལ་ཨ་ནི་ཡང་སྲིད་ཀྱི་ད་འོས་སྤྲུལ་ཡོད་རེད་པ། འོས་འགྲོ་ཡག་གི་ཨ་ནི་ད་སྤུ་གུ་ཡོད་རེད་པ། མང་པོ་མི་ཚང་མང་པོ་ལ་ཐེབས་པ་རེད། ཨ་ནི་མི་ཚང་མང་པོ་ནང་ནས་ཨ་ནི་ང་ཚོའི་མི་ཚང་ནང་ཐེངས་མ་གཅིག་ཕེབས་པ། ཐེངས་མ་གཅིག་ཐེངས་མ་ཁ་ཤས་ཤིག་ཕེབས་པ་རེད། རེད། དེ་དུས་ག་རེ་ཟེར་རེད་པས། ང་ལོ་6་རེད། ང་དྲན་གྱི་འདུག་དྲན་གྱི་འདུག་ག་རེ་རེད་ཟེར་ན། ང་ཚོ་དབུས་གཙང་གི་ག་རེ་ཟེར་རེད་པས། ཨ་ནི་ཕེབས་མཁན་དུ་ཁོ་ཚོ་ཨ་ལོང་བཏགས་ཡ་རེད། སོ་ཇི་བཏགས། སོ་ཇི་རིང་པོ་ཞིག་བཏགས་ཀྱི་ཡོད་རེད་པ། སོ་ཇི་བཏགས་ཡ་རེད། དབུ་སྐྲ་རིང་པོ་ཞིག་བཏགས་བཞག་གནང་གི་རེད་པ། འོ་འདི་འདྲས་ཀྱི་མི་འདྲ་རེད་པ་ཞིག་འདུག་ག་རེ་ཟེར་ན་ང་སློབ་གྲྭ་འགྲོ་གི་ཡོད། རྩེད་མོ་རྩེ་ག་སྤུ་གུ་ལོ་6་རྩེད་མོ་རྩེ་ག་མ་གཏོགས་ཞེ་དྲག་གི་སློབ་སྦྱོང་གང་བྱེད་ཀྱི་ཡོད་མ་རེད། བྱས་ཙང་སློབ་གྲྭ་ནས་ཚུར་ཡོང་དུས་ཨ་ནི་འོ་དེ་དུ་མི་ཁྱད་མཚར་གྱི་ནི་མང་པོ་འདུག་འོ་འདི་འདྲས་འོ་ག་རེ་ཟེར་ན་ཨ་ནི་ང་ག་རེ་ཟེར་ན་ནང་ལོགས་ལ་གཟིམ་ཤག་ལ་ནང་ལོགས་ཁང་པ་ནང་ལ་ཕྱིན་རྗེས་ཨ་མ་ལགས་ལ་བཀའ་འདྲི་ཞུ། འདི་ག་དུས་ཚོད་ག་རེ་རེད། འོ་དེ་འདི་འདི་རེད། ག་རེ་ཟེར་དགོས་རེད་པས། འགྲུལ་པ་རེད། ག་རེ་རེད་ཟེར་ན་གནས་སྐོར་ལ་ཡོང་མཁན་འགྲུལ་པ་རེད་གསུང་གི་འདུག་མི་མང་པོ་འདུག་རྟ་དྲེལ་དང་ག་རེ་ཟེར་ཁོ་ཚོ་ཞབས་ཕྱི་དང་དེ་འདྲས་ཨ་ནི་ག་རེ་ཟེར་མང་པོ་འདུག་འོ་འདུག་བྱས་དང་པོ་ག་རེ་ཟེར་རེད་པས། འགྲུལ་པ་མ་གཏོགས་ང་ཚོ་དེ་འདྲས་ཡང་སྲིད་ཀྱི་དེ་འདྲས་ཤེས་ཀྱི་ཡོད་མ་རེད། ཨ་ནི་ག་རེ་བྱས་པ་རེད་ཟེར་ན། ནམ་རྒྱུན་ནས་ཡིན་ན་འགྲུལ་པ་མང་པོ་ང་རང་ཚོ་སྟག་འཚེར་ག་རེ་ཟེར་བས་འདི་ཅོག་གྲོང་གསེབ་འབྱོར་པ་འདི་བརྒྱུད་ནས་སྟག་འཚེར་བརྒྱུད་ནས་ཤར་གཙང་རི་ཁྲོད་ལ་ག་རེ་ཟེར་འགྲུལ་པ་མང་པོ་འགྲོ་གི་ཡོད་རེད། གནས་སྐོར་ལ། ཀོང་པོ་ནས་ཚུར་ཡོང་ཨ་ནི་ང་ཚོ་དེ་གནས་ཚང་ཡ་ག་རེ་ཟེར་ན་ང་ཚོ་ཁང་པ་མང་པོ་ཡོད་རེད། ཁང་པ་ཆེན་པོ་ཡོད་རེད། དེ་ལ་འདི་འདྲ་ཡིན་ཙང་ང་ཚོ་མི་ཚང་ནང་ལ་རྒྱ་ལམ་འཁེལ་གི་ཡོད་པ་ཡིན་ཙང་ཨ་ནི་གནས་ཚང་གཡར་ག་ཡོང་གི་ཡོད་རེད། གནས་ཚང་སུས་གཡར་ནས་ང་ཚོ་གཡར་གི་ཡོད་རེད། འོ་འདུག་ཟེར། འོ་འདུག་བྱས་མ་གཏོགས་དོ་སྣང་གང་ཡོད་མ་རེད། དེ་ནས་དང་པོ་འདུག་ཕེབས་རེད། གཉིས་པ་ཕེབས། ཐེངས་མ་གསུམ་པ་ཕེབས་རེད། ཐེངས་མ་གསུམ། ཐེངས་མ་གསུམ་ཕེབས་ཡིན་ཙང་ཨ་ནི་གཞི་ནས་ཐེངས་མ་གསུམ་པ་དེ་གང་དེ་ཨ་ནི་སྐྱབས་མགོན་རིན་པོ་ཆེའི་ཡང་སྲིད། སྐྱབས་མགོན་རྒྱལ་བ་སྐུ་ཕྲེང་13་པ་དགོངས་པ་རྫོགས་ཚར་ནས་ཨ་ནི་ཁོང་ཚོ་ཡང་སྲིད་ལ་ཕེབས་ཡིན། ཨ་ནི་གཞི་ནས་གསུམ་པ་རེད། ལགས། ལགས་སེ་སྐུ་ངོ། ད་རྒྱལ་བ་རིན་པོ་ཆེ་ངོས་འཛིན་གནང་ཚར་བའི་རྗེས་ལ་ད་ཟམ་གདོང་རིན་པོ་ཆེ་གི་ད་སྐུ་ཚེའི་ལོ་རྒྱུས་ལ་རང་བཞིན་གྱི་འགྱུར་ལྡོག་ཆེན་པོ་ཅིག་ཕྱིན་པ་རེད། ཨ་ནི་སྐུ་ངོ་ཐོག་མ་ཅིག་ཟམ་གདོང་ཆེན་པོ་ཅིག་ག་འདྲ་ཅིག་ནས་ངོ་མཁྱེན་པ་ཡིན་ན། ཨ་ནི་ཐོག་མ་མཇལ་འཕྲད་གནང་སྟངས་དེ་ག་འདྲ་རེད་ཅིག་ལགས་ལགས་སོ། ད་སྐུ་ངོ་རྒྱ་ལོ་ལགས་མཚན་ཆེན་པོ་རེད། ཨ་ནི་སྐུ་མདུན་གྱི་སྐུ་མཆེད་ཡིན་པའི་ཆ་ནས་བོད་མི་མང་གིས་གསལ་པོ་ཞིག་ངོ་ཤེས་ཀྱི་ཡོད་རེད། ཨ་ནི་ཐོག་མར་ངས་མཇལ་ད་ཆུང་དུས་སྤུ་གུ་ཡིན་པའི་སྐབས་ད་རྒྱང་ནས་མཇལ་བ་དེ་འདྲ་ཁ་ཤས་བྱུང་བ་རེད། ཨ་ནི་ཐོག་མར་མཇལ་དུས་1969་ལོ་ཨ་ནི་བཞུགས་སྒར་རྡ་རམ་ས་ལ་ལ་ཨ་ནི་བཙན་བྱོལ་ཕེབས་ནས་ལོ་10་ཕྱིན་པའི་དམིགས་བསལ་གསུམ་བཅུའི་དུས་དྲན་དང་འབྲེལ་ནས་ཨ་ནི་གཞིས་ཆགས་ཁག་དང་སློབ་གྲྭ་ཁག་ནས་འགྲེམས་སྟོན་སྟབས་བདེ་ཞིག་ཡོད་པ་ཅིག་གི་དམིགས་བསལ་ལྷན་འཛོམས་ཤིག་བྱུང་སོང་། འདིའི་སྐབས་དེ་ཁོང་ཕེབས་སོང་། ཁོང་ཕེབས་ནས་དམིགས་བསལ་རེ་བ་ཡོང་ཡ་ག་རེ་ཟེར་ན། སྐུ་ངོ་འདི་སྔོན་ནས་ཕྱི་དྲིལ་བཀའ་བློན་གྱི་མཚན་གནས་བཞེས་ཀྱི་ཡོད་རེད། ཡིན་ནའི་བཞུགས་སྒར་བཞུགས་ཀྱི་ཡོད་མ་རེད། ཨ་ནི་བཞུགས་སྒར་ལ་ཕེབས་དུས་ཞེ་དྲག་མཇལ་འཕྲད་མང་པོ་གནང་གི་ཡོད་ས་མ་རེད། ཁོས་དེ་འདྲ་ཡིན་ཙང་ཚང་མས་ཡ་མཚན་མཚན་རུ་བྱས་བྱས་དེ་དུས་སྐུ་ངོ་གསུམ་བཅུའི་དུས་ཆེན་ཕེབས་པ་དེ་མཇལ་སོང་། འདི་ནས་ལོ་གཅིག་རྗེས་ལ་ང་ཚོ་རྡ་རམ་ས་ལ་ཡོད་པའི་ལོ་གཞོན་པ་མང་པོ་ཅིག་གིས་ང་ཚོའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཚོགས་ཆེན་ཐེངས་དང་པོ་ཚུགས་པ་རེད། དེ་དུས་མི་ཚོགས་འདུ་དམིགས་བསལ་རུ་བྱས་བྱས་ད་ གཙོ་བོ་རྒྱལ་བ་རིན་པོ་ཆེ་ཚོགས་འདུར་གདན་ཞུ་དང་བཀའ་སློབ་ཕེབས་པ་རེད། ཨ་ནི་འདི་ནས་ང་ཚོའི་བཀའ་བློན་ཚོ་དམིགས་བསལ་གསུང་བཤད་གནང་བས་མ་ཚད་དྲི་བ་དྲིས་ལན་རུབ་དེ་འདྲ་ཡོད་ན་ཡག་པོ་མེད་འགྲོ་ཟེར། ད་ནམ་རྒྱུན་བོད་པའི་ཚོགས་འདུ་ཚོགས་སྟངས་འདི་འདྲ་མ་རེད་པ། ཨ་ནི་གདན་འདྲེན་ཞུས་པ་དེ་ཆབས་ཅིག་ཨ་ནི་སྐུ་ངོ་རྡ་རམ་ས་ལར་བཞུགས་ཡོད་མ་རེད་དེ། ང་ཚོས་ཅིག་གདན་ཞུ་ཕུལ་ན་ཡག་པོ་འདུག་ཞེས་བྱས་གདན་ཞུ་ཕུལ་རེད། ཨ་ནི་སྐུ་ངོ་ཕེབས་རེད། གཞོན་ནུ་ལྷན་ཚོགས་ཚོགས་ཆེན་དེ་ཕེབས། ཨ་ནི་བཀའ་སློབ་ཞིག་དང་ཞིབ་ཚགས་པོ་གནང་། ཨ་ནི་དེའི་སྐབས་དེ་ད་སྐུ་ངོ་ཕྱག་ལས་མང་པོ་གནང་མཚན་ཆེན་པོ་ཡིན་ཙང་དགའ་བསུ་དང་སྣེ་ལེན་ཞུ་མཁན་གཟབ་རྒྱས་བྱུང་སོང་། ཡང་འགའ་ཤས་འགའ་ཤས་ཀྱིས་དེ་དུས་ནས་ཡང་སྐུ་ངོ་ཕྱག་ལས་འདྲ་མི་འདྲ་གནང་གི་ཡོད་ཙང་སྐྱོན་བརྗོད་རུབ་དེ་འདྲ་ཞུ་མཁན་བྱུང་སོང་སྟེ། ཡིན་ནའི་སྐུ་ངོ་ཕེབས། ལོ་གཞོན་པ་ཚོ་བཀའ་སློབ་གནང་། དྲི་བ་དྲིས་ལན་དང་ཚང་མ་ལ་ལན་གསལ་པོ་བསྐྱོན། དེ་འདྲ་བྱུང་སོང་ཐོག་མ། ངས་ཐོག་མ། ལགས་སེ། ད་སྐུ་ངོ་གསང་བ་ཆེན་མོ་གི་ཕྱག་ལས་གཞི་རྒྱ་ཆེན་པོ་རེད། ཨ་ནི་མཛད་རྗེས་སྐོར་ལ་ད་མང་པོ་ཅིག་ཡོངས་གྲགས་ཆགས་བསྡད་ཡོད་རེད། ཨ་ནི་ད་ནམ་རྒྱུན་ཅིག་ད་ཁོ་རང་ནམ་རྒྱུན་གྱི་འཚོ་བ་ནང་ལོགས་ལ་གསང་བ་ཆེན་མོ་ཅིག་གི་ཅིག་ཐུགས་གཤིས་ཟེར་ན་རེད། ཨ་ནི་ཕྱག་ལས་གནང་སྟངས་དང་དགོངས་པ་བཞེས་སྟངས་དེ་ཚོ་ག་འདྲ་རེད་ཅིག་ཡོད་རེད། ད་དགོངས་པ་བཞེས་སྟངས་དེ་གཙོ་བོ་དེ་ཁྱད་ཆོས་རུ་ཆེ་ཤོས་འདི་མེད་འགྲོ། སྐུ་ངོ་དཔེར་ན་ད་ཆུང་དུས་ནས་ད་ཅི་ད་གོང་དུ་གསུངས་པ་ནང་བཞིན་དགུང་ལོ་6་ཙམ་ནས་རྒྱལ་བ་རིན་པོ་ཆེ་ཡང་སྲིད་ངོས་འཛིན་ཞུས་པ་ནས་བྱས་བྱས་ད་དམིགས་བསལ་ཞེ་པོ་བྱས་བྱས་ཡ་ལྷ་ས་ལ་ཡ་དབུས་གདན་འདྲེན་ཞུས་ཡོད་རེད་པ། དེ་འདྲ་ཡིན་ཙང་ད་ཡབ་གཞིས་སྐུ་འཁོར་ཚང་མ་ཨ་ནི་ཆེ་མཐོང་ཆེན་པོ་ཞུ་གི་ཡོད་རེད། སྐུ་ངོ་དགུང་ལོ་ཆུང་ཆུང་ཡིན་པའི་སྐབས་ནས་ལྷ་ས་ལ་སློབ་གྲྭར་ཕེབས། ཨ་ནི་ཡབ་གཞིས་ཀྱི་མི་སྣ་བྱས་ནས་ལྷོད་ལྷོད་ཅན་བཞུགས་ནའི་འགྲིག་གི་ཡོད་རེད། ཡང་གཞུང་ཞབས་ནང་ལ་ཕེབས་ཡིན་ནའི་ཐུགས་འགན་ཆེན་པོ་བཞེས་ཡག་གི་གོ་སྐབས་ཡོད་རེད། ཨ་ནི་ཡིན་ནའི་འདིའི་སྐབས་དེ་སྐུ་ངོ་རྒྱ་ནག་ལ་སློབ་སྦྱོང་བྱེད་ཕེབས་འདུག་ང་། ཁོ་འདུག་སེ་བྱས་རྒྱ་ནག་ལ་སློབ་སྦྱོང་ཕེབས། འདིའི་སྐབས་དེ་ད་རྒྱ་ནག་གི་སྲིད་འཛིན་ཅང་ཀའེ་ཤེག་ཞེ་དྲག་གིས་དམིགས་བསལ་ཞེ་དྲག་ཞུས་འདུག་ང་། མི་གཅིག་ནས་རྒྱལ་བ་རིན་པོ་ཆེ་སྐུ་མཆེད་རེད། གཉིས་ནས་ད་དགུང་ལོ་ཆུང་ཆུང་རྒྱ་སྐད་ཞེ་དྲག་མཁྱེན་གྱི་ཡོད་ཙང་མ་འོངས་བོད་ཀྱི་ད་དབུ་ཁྲིད་ལ་ངོས་འཛིན་བཟོ་ར་ད་འདི་ལྟ་བུ་བྱས་བྱས་ཁོང་ལ་གོ་སྐབས་རོགས་མང་པོ་རག་ཤག་ཡིན་ནའི་གོ་སྐབས་ལས་སླ་པོ་དེ་ཚོ་ལམ་སང་ག་རེ་ཟེར་རེད་ཞལ་བཞེས་མ་གནང་བྱས་བསྐྱར་དུ་བོད་ཚུར་ཕྱིར་ཕེབས་ན་ཨ་ནི་རྒྱ་མི་དམར་པོས་རྒྱ་ནག་ལ་དབང་འཛིན་བྱས་ཚར། ཨ་ནི་བོད་ལ་བཙན་འཛུལ་བྱས་ཙང་སྐུ་ངོ་དམིགས་སུ་ཨ་ནི་ཆེད་མངགས་རྒྱ་གར་ལ་ཕེབས་འདུག་བཙན་བྱོལ་ལ་ཕེབས་བྱས་ཨ་ནི་བཙན་བྱོལ་ནང་ནས་ད་བོད་སྤྱི་ལ་ཕན་པ་ག་རེ་བྱེད་ཨ་ཡོད། རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་ལ་ཐུགས་ཕན་གསོས་པ་ག་རེ་བྱེད་ཨ་ཡོད་འདུག་ཟེར་བྱས་བཞུགས་འདུག་ཐོག་མ་དེ། ལགས་སེ། ད་སྐུ་ངོ་གསང་བ་ཆེན་མོ་ད་དེ་དུས་རྒྱ་ནག་གི་གོ་མིན་ཏང་གི་རྒྱལ་ས་ནན་ཅིང་ལ་སློབ་གཉེར་གྲུབ་ཚར་བའི་རྗེས་ལ་ཨ་ནི་ཨ་རི་དང་རྒྱ་གར་རིམ་གྱིས་བསྐོར་ནས་ད་བོད་ཀྱི་རྒྱལ་ས་ལྷ་ས་ལ་ལོག་ཕེབས་འདུག་ཡིན་ནའི་ད་དེ་ལ་བོད་ལ་ཡུན་རིང་པོ་ཅིག་བཞུགས་ཡོད་ས་མ་རེད། ད་གསང་བ་ཐོག་ནས་ཡང་བསྐྱར་རྒྱ་གར་ལ་ཕེབས་འདུག་དེ་ག་རེ་བྱས་ནས་ཕེབས་ཡིན་ན། ད་དེ་གསལ་པོ་མེད་འགྲོ། སྐུ་ངོ་གིས་རྒྱ་ནག་ནང་གནས་ཚུལ་འགྱུར་བ་ག་རེ་ཕྱིན་པ་དེ་ཚོ་གཟིགས་ཀྱི་ཡོད་རེད། རེད་པ། རྒྱ་ནག་ནང་རྦད་གཅིག་ནས་སྔ་མོའི་ལམ་སྲོལ་གོང་མའི་དུས་ཚོད་ཡལ། ཨ་ནི་གོ་མིན་ཏང་གི་གཞུང་ཟིན། ཡང་གོ་མིན་ཏང་གཞུང་དེ་ད་ཡལ་བྱས་གུང་ཁྲན་ཏང་སླེབས་ཀྱི་ཡོད་པ། ཨ་ནི་བོད་ཀྱི་གནས་སྟངས་དེ་ཛ་དྲག་པོ་ཡིན་པ། བོད་ཀྱི་སྤྱི་ཚོགས་དེ་འགྱུར་བ་འགྲོ་དགོས་ཀྱི་ཡོད་པ་ད་དེ་ཐུགས་ལ་གསལ་པོ་དགོངས་ཡོད་ས་རེད་པ། ཁོས་རྒྱ་གར་ལ་མ་ཕེབས་གོང་ལ་སྐུ་ངོ་དབུས་ནས་མར་ཕེབས་བྱས་ཡབ་གཞིས་ཀྱི་གཞིས་ཀ་དེ་འདྲས་འདུག་པ། རྒྱ་གར་ས་མཚམས་ངོ་ཅོག་དེ་ཚོ་ཕེབས། ཨ་ནི་ཅིག་མི་སེར་ནང་གི་བུ་ལོན་ལ་སོགས་པ་དེ་ཚོ་ཚང་མ་དཔེ་གཙང་མ་བཟོས་ན་མི་མང་གི་སྡུག་པོ་མེད་པ་བྱས། ཨ་ནི་ཕྱི་ལོགས་ལ་ཕེབས་བྱས་ད་བོད་ཞི་བདེ་ལ་གནས་ཐུབ་པ་དེ་མེད་ན་མ་འོངས་པའི་ད་སྤྱི་ཚོགས་འགྱུར་བ་འགྲོ་ཐུབ་ལ་ཨ་ནི་སྐུ་ལས་སྐྱོན་པ་ཞིག་རེད་འདུག་ཨང་ཁོས། ལགས་སེ། ད་གསང་བ་ཆེན་པོ་ད་1952་ལོ་ནས་བོད་ནས་རྒྱ་གར་ཀ་ལོན་སྦུག་ལ་ཕེབས་རེད། ཨ་ནི་དེ་ལ་ད་བོད་ཀྱི་ད་བདེ་དོན་ཚོགས་པ་ལ་སོགས་པ་བཙུགས་ནས་ཕྱག་ལས་མང་པོ་གནང་འདུག་ད་དེ་དུས་ཀྱི་ཀ་ལོན་སྦུག་ལ་ཕེབས་ཚར་བའི་རྗེས་ལ་ཕྱག་ལས་གཙོ་བོ་ག་རེ་ག་རེ་གནང་ཡོད་རེད། ཁོ་ཚུར་རྒྱ་གར་ཕེབས་པའི་རྗེས་ལ་ད་ལྟ་གསུངས་ནང་བཞིན་བདེ་དོན་ཚོགས་པ་ཟེར་ཀ་ལོན་སྦུག་ལ་ཡོད་རེད། དེ་དུས་བོད་གཞུང་གི་ཡང་གཞུང་ཞབས་བགྲེས་པ་རྩིས་དཔོན་ཞྭ་སྒབ་པ་ཡོད་རེད། དེ་མིན་པ་ཀ་ལོན་སྦུག་ལ་ཡང་སྔ་མ་ནས་བོད་ཀྱི་ཚོང་གི་ལས་ཁུངས་ཡོད་རེད། དེའི་ཐུགས་འགན་བཞེས་མཁན་རྩེ་དྲུང་ཅིག་ཡོད་རེད། ཨ་ནི་དེ་ཚོ་མཉམ་པོ་མུ་མཐུད་ནས་ད་བོད་ཀྱི་གནད་དོན་ཛ་དྲག་པོ་ཡོད་པ་རྒྱལ་སྤྱིའི་ཐོག་ལ་འབོད་སྐུལ་གནང་ཡ། དམིགས་བསལ་རྒྱ་གར་གཞུང་ལ་ད་འབྲེལ་ལམ་མང་པོ་གནང་བྱས་ད་བོད་ཀྱི་གནད་དོན་ཐོག་ལ་ཐུགས་ཁུར་བཞེས་དགོས་ཀྱི་འདུག་ཐུགས་འགན་བཞེས་དགོས་ཀྱི་འདུག་ཨ་ནི་བོད་ལ་ཕན་པ་བྱེད་དགོས་འདུག་ཟེར་བྱས་མུ་མཐུད་ནས་ད་འབྲེལ་ལམ་མང་པོ་གནང་བྱས་གནད་དོན་འདི་ཚོ་ལ་བརྟེན་ནས་ཨ་ནི་དཔེར་ན་56་ལོ་ལ་སྐུ་མདུན་རྒྱ་གར་ལ་གནས་གཟིགས་བྱས་ཕེབས་ཐུབ་རེད། ཕྱོགས་གཅིག་ནས་མི་ད་གནས་གཟིགས་གལ་ཆེན་པོ་ཅིག་དུས་དྲན་ཆེན་པོ་ཅིག་རེད་པ། རྒྱ་གར་གྱི་སངས་རྒྱས་ རྒྱ་གར་འཁྲུངས་ནས་ལོ་2500་ཕྱིན་པའི་དུས་དྲན་ཡིན་ཞེས་བྱས། རྒྱ་གར་གཞུང་རང་གིས་སྲུང་བརྩི་ཆེན་པོ་བྱེད་ཀྱི་ཡོད་རེད། གཅིག་ནས་གནད་དོན་ད་ག་རང་རེད། གཉིས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཕྱི་ལོགས་ལ་ཕེབས་ཐུབ་ཡག་གི་གོ་སྐབས། ཕྱིའི་རྒྱལ་ཁབ་དང་དབུ་ཁྲིད་ཁག་མཇལ་འཕྲད་ཡོང་ཡག་གོ་སྐབས་བྱུང་བྱས། རྒྱ་གར་གནས་གཟིགས་དེ་གང་མིན་ཚད་རྒྱས་པོ་ཡག་པོ་བྱུང་བའི་ཐོག་ལ་རྒྱ་གར་སྲིད་བློན་ནེ་རུ་ཐེངས་མང་པོ་མཇལ་འདུག་བ། ཁོ་དེ་འདིའི་སྐབས་ཀྱི་ད་ཕྱག་ལས་གནང་བའི་གྲུབ་འབྲས་ཟེར་བ་རེད། འདིའི་སྐབས་ཀྱི་གྲུབ་འབྲས་དེ་འདྲ་ཞིག་རེད་བསམ་གྱི་འདུག། ལགས་སེ། ད་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཕེབས་ཚར་བའི་རྗེས་ལ་ད་66་ནང་ལོགས་ལ་ཡང་སྐུ་ངོ་ཟམ་གདོང་ཆེན་པོ་མཆོག་གིས་ད་ཨ་རི་ལ་སོགས་པ་ད་རྒྱ་གར་དང་སུད་སི་དེ་ཚོའི་ནང་ལོགས་ལ་བོད་ཀྱི་དོན་གཅོད་ལས་ཁུངས་གསར་འཛུགས་གནང་འདུག། ཨ་ནི་ཡང་གཞན་པ་ད་ཅིག་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་བོད་དོན་ཞུ་གཏུག་སྐོར་ལ་ཕྱག་ལས་མང་པོ་གནང་ཡོད་ས་རེད། ད་ཅིག་66་ནང་གི་ཕྱག་ལས་དེ་ཚོ་ག་འདྲ་འདྲ་ཞིག་བྱུང་འདུག། ཁོས་66་ལ་ད་ཕྱག་ལས་གནང་བའི་གྲུབ་འབྲས་ཟེར་བ་རེད་པས། དཔེར་ན་59བོད་ནང་ཟིང་འཁྲུག་བྱུང་། ཨ་ནི་རྒྱལ་བ་རིན་པོ་ཆེ་ལྷ་སར་བཞུགས་མ་ཐུབ་བྱས་བཙན་བྱོལ་ཕེབས་མ་ཐག་ཏུ་རྒྱ་གར་ས་མཚམས་ཕེབས་དུས་རྒྱ་གར་གཞུང་གི་སྣེ་ལེན་དང་ཨ་ནི་སྲིད་བློན་ནེ་རུས་སྐྱབས་བཅོལ་ཕུལ་བ་རེད་བ། ད་དེ་ཚོ་ད་ག་སྐབས་མཚམས་བྱུང་བ་ཅིག་མ་རེད། བོད་སྐུ་ངོ་དང་སོགས་པ་ཨ་ནི་བོད་གཞུང་གི་ལས་བྱེད་ཚོས་མུ་མཐུད་ནས་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། རྒྱ་གར་གཞུང་དང་འབྲེལ་ལམ་ཡག་པོ་ཡོད་ཙང་འདི་གའི་དོན་གསུམ་བྱུང་བ་རེད་ཞུ་ཡ་ཡིན། ཨ་ནི་ཡིན་ནའི་བཙན་བྱོལ་ཕེབས་ནས་བཟུང་སྟེ་ལམ་སང་ད་ལྟ་གསུངས་ནང་བཞིན་རེད། སྐུ་ངོ་དང་ཕྱག་ལས་ནང་ལ་དཔེར་ན་སུའུ་ཙི་ལན་ལ་ཇི་ནི་ཝ་ལ་མཉམ་འབྲེལ་རྒྱལ་ཚོགས་ལས་ཁུངས་ཡོད་ས་དེ་ཨ་ནི་བོད་ཀྱི་དོན་གཅོད་ཁང་ཅིག་གསར་འཛུགས་གནང་། ད་ག་ནང་བཞིན་ནིའུ་ཡོག་ལ་མཉམ་འབྲེལ་རྒྱལ་ཚོགས་ཡང་ཚོགས་ཆེན་ཚོགས་ས་དེ་རེད་པ། དེ་བོད་ཀྱི་དོན་གཅོད་གསར་འཛུགས་གནང་། རྒྱལ་སྤྱིའི་ཁྲིམས་བཟོ་ལྷན་ཚོགས་ཟེར་ཡ་ཡོད་རེད། International Commission of Jurists། དེ་ཡིས་བོད་ཀྱི་གནད་དོན་ཐོག་ལ་ཞིབ་འཇུག་ཅིག་བཙུགས་པ་རེད། 59ནས་བྱས་བྱས་གང་ལྟར་སྙན་ཐོ་དེ་61་ཙམ་བཏོན་པ་ཡོད། འདིའི་ནང་ལ་རྒྱ་མིས་བོད་ནང་སླེབས་པ་དེ་བཙན་འཛུལ་ཡིན་པ། ཁྲིམས་འགལ་ཡིན་པ། རྒྱལ་སྤྱིའི་གནས་སྟངས་ཐོག་ནས་བལྟས་པ་ཡིན་ན་རྦད་རིག་གཞུང་གཅིག་རྩ་མེད་བཏང་ཡག་གི་སྲིད་བྱུས་བསྟེན་གྱི་ཡོད་པ། ཨ་ནི་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་དང་རང་ཐག་རང་གཅོད་ཀྱི་གནད་དོན་འདི་སྲུང་སྐྱོབ་བྱེད་དགོས་པའི་ཡིག་ཆ་གལ་ཆེན་པོ་ཞིག་བཏོན་པ་རེད། ཁོས་འདི་བཏོན་པ་དང་ཆབས་ཅིག་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལ་བོད་གཞུང་གིས་ད་འབོད་སྐུལ་འདི་མུ་མཐུད་གནང་བ་རེད་པ། འབོད་སྐུལ་གནང་དུས་ཨ་ནི་གཙོ་བོ་ཕྱག་ལས་འདི་ཨ་རི་དོན་གཅོད་དེ་དུས་དོན་གཅོད་སྐུ་ཚབ་དང་པོ་སྐུ་ངོ་ལིའུ་ཞ་རེད། འདི་གཞུག་སྐུ་ངོ་ཕུན་ཚོགས་ལགས་རེད། ཁོང་ཚོ་སྐུ་ལས་བསྐྱོན་བྱས་མཉམ་འབྲེལ་རྒྱལ་ཚོགས་ནང་ང་ཚོ་གྲོས་ཆོད་གསུམ་བཞག་ཡོད་རེད། ཁོ་འདི་གལ་ཆེན་པོ་ཞེ་དྲག་ཆགས་ཡོད་རེད། རྒྱལ་སྤྱིའི་སྡིངས་ཆ་ཞིག་བྱས། དེའི་ནང་ནས་མཉམ་འབྲེལ་རྒྱལ་ཚོགས་ཚོགས་ཆེན་ཟེར་དུས་འཛམ་བུ་གླིང་རྒྱལ་ཁབ་ཚང་མ་འཛོམས་བྱས་མང་མོས་ཐག་གཅོད་ཀྱི་གྲོས་ཆོད་བཞག་ཡོད་རེད། འདིའི་ནང་ལ་ཡང་ནས་ཡང་དུ་བོད་མིའི་ཐོབ་ཐང་། འགྲོ་བ་མིའི་ཐོབ་ཐང་འདི་རྦད་ཡིན་གཅིག་མིན་གཅིག་རྒྱ་མིས་སྲུང་བརྩི་བྱེད་དགོས་ཡོད། ཨ་ནི་གྲོས་ཆོད་གཅིག་གི་ནང་ལ་བོད་མི་མང་གི་འགྲོ་བ་མིའི་ཐོབ་ཐང་སྲུང་བརྩི་བྱས་པ་མ་ཟད། བོད་སྤྱི་པའི་རང་ཐག་རང་གཅོད་ཟེར་ཡག་ཐོབ་ཐང་འདི་ངོས་འཛིན་བྱེད་དགོས་རེད། བརྩི་བཀུར་བྱེད་དགོས་རེད་ཟེར་ཡག་འདི་འདྲ་ཡོད་རེད། ཁོས་ཕྱག་ལས་འདི་ཚོ་ད་ད་ལྟ་བོད་ཀྱི་དཀའ་རྙོག་སངས་ཡོད་མ་རེད་དེ། གཞི་རྟེན་བརྟན་པོ་ཞེ་པོ་ཅིག་སྒང་ད་དེ་དུས་བཞག་ཐུབ་པ་ཅིག་ཕལ་ཆེར་ད་སྐུ་ངོ་གི་གཙོ་བོ་ཐུགས་ཁུར་བཞེས་པ་ཅིག་ལ་ངོས་འཛིན་བྱེད་ཆོག་གི་རེད་བསམ་འདུག། ལགས་སེ། ད་66་ནང་ལོགས་ལ་ད་ཟམ་གདོང་ཆེན་མོ་གིས་དམག་སྡེ་ཨང་22པ་ཟེར་ནས་དེ་འདྲ་གི་ཡང་སྒྲིག་འཛུགས་དེ་འདྲ་གསར་འཛུགས་གནང་ཡོད་ས་རེད། ཨ་ནི་སྐུ་ངོ་ད་77་ནང་ལོགས་ལ་ད་རྒྱ་ནག་ནང་ལོགས་ལ་སྲིད་བྱུས་ལ་ད་འགྱུར་བ་དེ་འདྲ་ཕྱིན་རྗེས། ཨ་ནི་བོད་རྒྱ་འབྲེལ་མོལ་དེ་ད་ལེའུ་གསར་པ་ཅིག་འགོ་ཚུགས་ར། ད་དེ་དུས་ཀྱི་རྒྱབ་ལྗོངས་དེ་ད་བོད་རྒྱ་འབྲེལ་མོལ་གྱི་རྒྱབ་ལྗོངས་དེ་ག་འདྲ་རེ་བྱས་ནས་འགོ་ཚུགས་པ་ཡིན་ན། ད་འདི་རེད་པ། འདིའི་སྐབས་དེ་66་དུ་བ་ད་ལྟ་གསུངས་ནང་བཞིན་རེད། ང་ཚོ་དྲག་པོའི་སྒྲིག་འཛུགས་ཨང་22ཟེར་ཡ་རེད་པ། དེ་གསར་འཛུགས་བྱུང་བ་རེད། དེའི་ཐོག་མ་ཡང་ཨ་རི་གཞུང་དང་རྒྱ་གར་གཞུང་འབྲེལ་བ་ཆེན་པོ་ཡོད་རེད། དེ་ཡང་བོད་ཀྱི་ལོ་རྒྱུས་ནང་འཁོད་པའི་གནས་ཚུལ་ཅིག་རེད། དེ་དང་འབྲེལ་ནས་ཨ་ནི་ང་ཚོ་50་ནས་ཡང་ཨ་རི་གཞུང་དང་གསང་བ་གི་ཐོག་ནས་བོད་ནང་ལ་ད་རྒྱ་མི་ལ་བཙན་འཛུལ་བྱེད་ཡག་གི་ངོ་རྒོལ་བྱས་པའི་དུས་ཚོད་ལ་ཅིག་གོ་ལག་དང་སློབ་སྦྱོང་དང་འདི་འདྲ་བྱས་པའི་ལོ་རྒྱུས་ཡོད་རེད། ད་དེ་ཚོ་ཚང་མ་སྐུ་ངོ་གི་ཕྱག་དེབ་རེད། འདི་མིན་པའི་མང་པོ་ནང་ཞིབ་ཕྲ་ཡོད་རེད་པ། ངས་ཞིབ་ཕྲ་ཞུ་དགོས་ཀྱི་མི་འདུག་སྟེ། དེ་ཚོ་གཅིག་ནས་ཨ་རི་གཞུང་དང་རྒྱ་གར་གཞུང་གིས་དོ་སྣང་བྱས་པའི་གནས་ཚུལ་ཅིག་རེད། ཡིན་ནའི་ང་ཚོའི་ངོས་ནས་གླེང་སློང་བྱེད་ཐུབ་པ། འགྲེལ་བཤད་རྒྱག་ཐུབ་པ། འབྲེལ་བ་མུ་མཐུད་ནས་གནང་ཐུབ་པ། འདིའི་ཐོག་ལ་ད་ང་ཚོའི་ངོས་ཕྱོགས་ནས་མི་ཆ་ཡིན་ནའི་རེད། སྒྲིག་འཛུགས་ཡིན་ནའི་གྲ་སྒྲིག་དགོས་རེད་པ། དེ་ཚོ་མང་པོ་ཅིག་ལ་སྐུ་ངོ་སྐུ་ལས་བསྐྱོན་པ་གསལ་པོ་ཞེ་དྲག་རེད། ལགས་སེ། ད་77། ཨ་ནི་འདི་ནས་འོང་77་དེ་ཞུ་ཡ་དེ། ད་77་སྐབས་དེ་ རྒྱ་ནག་ལ་རིག་གནས་གསར་བརྗེ་དར་བའི་སྒང་རེད་བ། རིག་གནས་གསར་བརྗེ་ཤུགས་ཆེན་པོ་དར། རྒྱ་མི་ནང་ཁུལ་དཔེ་མི་སྲིད་ཀྱི་སྐྱོན་ཆ་ཆེན་པོ་བྱུང་། ཨ་ནི་བོད་ནང་ལ་རིག་གནས་གསར་བརྗེ་དར་བའི་སྐབས་དེ་ད་འཁྲུག་ཆ་ཆེན་པོ་བྱས། དགོན་པ་ཁག་ཧ་ལམ་ཚང་མ་གཏོར་སྐྱོན་ལ་ཕྱིན། ཁ་ཤས་ཅིག་མ་ཤི་རེད་བ། ཨ་ནི་སྤྱི་ཚོགས་དཔེ་དཀའ་ངལ་ཆེན་པོའི་སྒང་ཡོད་པའི་སྐབས་དེ་སྐུ་ངོ་དེ་དུས་ཡང་ཧོང་ཀོང་བཞུགས་པར་སྐབས་རེ། ཧོང་ཀོང་བཞུགས་རྗེས་ཧོང་ཀོང་དེ་དེ་དུས་ད་ལྟ་དང་གནས་སྟངས་མི་འདྲ། གཙོ་བོ་དབྱིན་ཇིའི་དབང་སྒྱུར་འོག་ལ་ཡིན་པ། ཨ་ནི་རང་དབང་ཕྲ་ལ་ཕྲན་བུ་ཡོད་པ། ད་ག་ནང་བཞིན་ཡང་རྒྱ་ནག་གིས་ད་འབྲེལ་ལམ་བྱེད་སའི་ལམ་ཁ་ཅིག་བྱེད་དགོས་རེད། རྒྱལ་སྤྱིའི་ཐོག་ནས་མང་པོ་ཅིག་རྒྱ་ནག་གཞུང་ལ་ཐད་ཀར་འབྲེལ་བ་བྱེད་མ་ཐུབ་པ་ཡིན་ནའི་ཧོང་ཀོང་ལ་རྒྱ་མིའི་གསར་འགོད་ལས་ཁུངས་ཅིག་ཡོད་རེད། དེའི་གཞུང་ཚབ་ཀྱི་ཚབ་འདྲ་པོ་བྱས་བྱས་གསར་འགོད་ལས་ཀ་བྱེད་མཁན་གྱི་འགོ་འཛིན་དེ་ད་རྒྱ་མིའི་སྐུ་ཚབ་སོགས་ཅིག་རེད། ཁོས་དུ་བ་འབྲེལ་བ་རུ་འདྲ་མི་འདྲ་གནང་གི་ཡོད་ཟེར་བ། ད་དེ་ཚོ་ཞིབ་ཕྲ་ངས་ཞུ་ཤེས་ཀྱི་མེད་དེ། འབྲེལ་བ་ཡོད་པ་ལ་བརྟེན་ནས་ཨ་ནི་རྒྱ་ནག་ལ་རིག་གནས་གསར་བརྗེ་ཐག་ཆོད། ནང་ཁུལ་གྱི་ད་མི་བཞི་ཤོག་ཁག་ཟེར་ཡ་ད་རྙོག་དྲ་མང་པོ་རེད། དེ་ཚོ་སངས་ཚར་བའི་རྗེས་ལ་ད་ཏེང་ཞའོ་ཕིང་ད་དབང་ཆ་དང་འགོ་ཁྲིད་སླེབས་པའི་སྐབས་དེ་ཨ་ནི་བོད་ཀྱི་གནས་ཚུལ་དེ་ཡང་གླེང་སློང་ཅིག་བསྐྱར་དུ་བྱུང་བ་རེད། བསྐྱར་དུ་བྱུང་དུས་ད་དཀའ་ངལ་སེལ་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་གཅིག་བྱས་ན་བོད་ལ་གདན་འདྲེན་ཞུ་དགོས་ཀྱི་རེད། དེ་བྱེད་དུས་ཨ་ནི་ཐོག་མར་བོད་པའི་ངོས་ཕྱོགས་ཚུར་འབྲེལ་བ་བྱེད་ཡ་ཏེང་ཞའོ་ཕིང་གིས་སྐུ་ངོ་རྒྱ་ལོ་དོན་གྲུབ་ལ་འབྲེལ་བ་ཞུས་འདུག་ཨང་། འབྲེལ་བ་ཞུས་པ་མ་ཟད་རྒྱ་ནག་ལ་གདན་འདྲེན་ཞུས། འདུག་སེ་བྱས་བྱས་ཡང་ལེའུ་གསར་པ་ཞིག་བཤད་བྱས་བོད་ནང་ལ་ང་ཚོ་སྐུ་ཚབ་ཕེབས་ཡ། ཨ་ནི་མུ་མཐུད་ནས་རྒྱ་བོད་གཉིས་ཀྱི་བཀའ་མོལ་གནང་ཡག་གི་ལེའུ་དེ་ཚོ་ད་འདིའི་སྐབས་དེ་ཚུགས་ཀྱི་རེད། ལགས་སེ། ད་དེ་ལེའུ་གསར་པ་དེ་ལ་ཅིག་ཕྱི་མིག་ཅིག་བལྟས་པ་ཡིན་ན་ད་ད་ལྟ་བར་དུ་ཅིག་ད་བོད་གཞིས་བྱེས་གཉིས་ཀྱི་འབྲེལ་བ་ཉར་ཡ་དང་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་ཅིག་མ་ཉམས་རྒྱུན་འཛིན་གོང་འཕེལ་གཏོང་ཡ་ལ་ཐུགས་ཕན་ག་འདྲ་འདྲ་ཅིག་གསོས་ཀྱི་རེད་དགོངས་ཀྱི་འདུག་ད་དེའི་སྐབས་དེ་ཐུགས་ཕན་ཆེན་པོ་གསོས་པ་རེད་བསམ་གྱི་འདུག་ད་རིག་གནས་གསར་བརྗེ་ཚར་བའི་རྗེས་ལ་བོད་ལུང་པ་ལ་དངོས་གནས་ད་སྤྱི་ཚོགས་དང་ཆབ་སྲིད་དང་རིག་གཞུང་དང་མི་རིགས་གང་ཅིའི་ཐད་ནས་དཔེ་ད་ཉམས་པའི་སྐབས་རེད། ཛ་དྲག་པོ་བྱས་དཔེ་བོད་མི་རིགས་དང་བོད་རིག་གཞུང་ཟེར་ཡ་དེ་མེད་པ་འགྲོ་ཡག་གི་དུས་ཚོད་ཅིག་ལ་ད་ཏེང་ཞའོ་ཕིང་སྐབས་དེ་ཅིག་གླེང་སློང་བྱེད་ཡག་གོ་སྐབས་ཅིག་རག་པ་རེད། ཨ་ནི་དེའི་སྔོན་ལ་བོད་ནང་གི་དབུ་ཁྲིད་རེད་བ། པཎ་ཆེན་རིན་པོ་ཆེ་རེད། ང་ཕོད་རེད། གང་ཐུབ་ཐུབ་ད་འབའ་པ་ཕུན་ཚོགས་དབང་རྒྱལ་རེད། ཁོང་ཚོས་གང་ཐུབ་ཐུབ་སྐུ་ལས་བསྐྱོན་ཡོད་རེད་དེ། ནུས་པ་འདི་ཙམ་ཐོན་མ་ཐུབ། ཁོ་རང་ཚོའི་སྐུ་ངལ་ནང་ཚུད་པའི་སྐབས་དེ་ཨ་ནི་ཕྱི་དང་འབྲེལ་བ་བྱུང་། ཨ་ནི་ཏེང་ཞའོ་ཕིང་གིས་རྒྱལ་བ་རིན་པོ་ཆེ་ལ་འབྲེལ་བ་ཞུས་པའི་དེའི་རྐྱེན་གྱིས་སྐུ་ཚབ་ཚོ་ཕེབས་དུས་བོད་མི་མང་ནང་རེད་བ། བཙན་བྱོལ་ཡོད་པའི་སྒྲིག་འཛུགས། བཙན་བྱོལ་ཡོད་པའི་བོད་མི་མང་། རྒྱལ་བ་རིན་པོ་ཆེ་དང་ད་དབུ་བཞུགས་པའི་སྒྲིག་འཛུགས་དེ་མཉམ་པོ་བོད་མི་མང་ཐད་ཀར་འབྲེལ་བ་བྱུང་བ་རེད་བ། ལོ་20་ཙམ་རྗེས་ལ་ཁོ་དེ་དཔེ་མི་སྲིད་རྩ་ཆེན་པོ་བྱུང་བ་རེད། དེའི་རྐྱེན་གྱིས་བོད་ཕྱི་ནང་གཉིས་ཀྱི་བསམ་བློ་ཟེར་ནས་མི་འདུག་བློ་གཏད་ས་དེ་དཔེ་ཨ་ནི་ཡང་རྡོག་རྩ་གཅིག་སྒྲིལ་ཆགས་པ་ཅིག་ད་རྒྱལ་རབས་ལོ་རྒྱུས་ནང་གནད་འགག་ཆེན་པོ་ཞིག་ད་ཆགས་པ་རེད་བསམ་གྱི་འདུག་ལགས་སེ། ད་སྐུ་ངོ་ད་99་གྲངས་ནང་ལོགས་ལ་སྐུ་ངོ་ས་དབང་ཆེན་མོ་ཡང་བསྐྱར་བོད་གཞུང་ནང་མར་ཕེབས་ནས་ཨ་ནི་བཀའ་བློན་གྱི་ཐུགས་འགན་བཞེས་ཡོད་རེད། དེ་དུས་སྐུ་ངོ་དང་མཉམ་པོ་ཕྱག་ལས་གནང་ཡོད་ས་རེད། ད་དེ་དུས་ཀྱི་སྐུ་ངོ་ས་དབང་ཆེན་མོ་མཆོག་གིས་ཕྱག་ལས་གཙོ་བོ་ག་རེ་ག་རེ་གནང་ཡོད་རེད། ད་99་གྲངས་ལ་ང་ཚོ་བཙན་བྱོལ་ནང་ལ་དམངས་གཙོའི་སྒྲིག་འཛུགས། བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་དེ་གོམ་པ་མང་པོ་སྤོས་བྱས་རིམ་པ་གསར་པ་ཅིག་ལ་ག་རེ་སླེབས་ཡོད་རེད་ཟེར་ན། བཀའ་བློན་ཚོ་མི་མང་གིས་འོས་འདེམས་བྱེད་ཡག་གོམ་པ་དང་པོ་དེ་ཨ་ནི་སྤྱི་འཐུས་ལྷན་ཚོགས་ནས་འདེམས་བསྐོ་བྱེད་ཡག་གི་ལེའུ་ཅིག་འགོ་ཚུགས་པ་རེད། རྒྱལ་བ་རིན་པོ་ཆེའི་ཐུགས་ལ་སྔས་མ་ནས་ད་གང་ཐུབ་ཐུབ་དམངས་གཙོ་དེ་ལམ་སྲོལ་དེ་ཡག་པོ་བྱུང་བ་ཡིན་ན་བོད་སྤྱི་ལ་ཕན་གྱི་རེད། མ་འོངས་ཕན་གྱི་རེད་ཅེས་བྱས་60་རེ་གྲངས་ནས་རྩ་ཁྲིམས་ཟིན་བྲིས་བསྐྱོན་ནང་དེ་འདྲ་གསལ་ཡོད་རེད། ཁོས་རིམ་པས་རིམ་པས་བཙན་བྱོལ་ནང་ལ་ང་ཚོ་དམངས་གཙོའི་སྒྲིག་འཛུགས་དེ་ཡར་ཕྱིན་བྱས་ཨ་ནི་99་གྲངས་དུ་བ་ད་བཀའ་བློན་འོས་འདེམས་བྱེད་ཡག་གི་དེ་འདྲ་ཅིག་སླེབས་དུས་ཨ་ནི་90་ཐམ་པའི་ལོ་དེ་སྤྱི་འཐུས་ལྷན་ཚོགས་ནས་བཀའ་བློན་གསར་པ་འོས་འདེམས་བྱས་བྱས་ཨ་ནི་སྐུ་ངོ་བཀའ་བློན་ནང་ལ་ཕེབས་པ་རེད། ཨ་ནི་འདིའི་རྗེས་ལ་བཀའ་ཤག་ནང་ཁུལ་ནས་འོས་འདེམས་ཞུས་བྱས་སྐུ་ངོ་བཀའ་བློན་ཁྲི་པའི་ཐུགས་འགན་བཞེས་པ་རེད་བ། ཁོས་འདིའི་སྐབས་དེ་སྐུ་ངོ་ཕེབས་དུས་ད་80་གྱ་གྲངས་ནས་ཡང་90་བར་དེ་བོད་ཀྱི་གནད་དོན་ཐོག་ལ་རྒྱ་ནག་གཞུང་གིས་ཡང་འདི་ཙམ་གྱི་ཡང་ལག་པ་འཆང་མ་ཐུབ་རེད། ཡང་རྒྱ་ནག་ནང་ལ་ཆབ་སྲིད་ཀྱི་གནད་དོན་ཡང་ཐེ་ན་མེན་གྱི་གནས་ཚུལ་རེད་བ། གནས་ཚུལ་མང་པོ་བྱུང་བྱས་ཡང་བོད་པའི་གནས་ཚུལ་དེ་ཉམས་པའི་སྐབས་དེ་སྐུ་ངོ་ཕེབས་བྱས་ཨ་ནི་མུ་མཐུད་ནས་ད་བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་ཡག་ལ་ཞི་བའི་ཐབས་ལམ་དབུ་མའི་ལམ་གྱི་ཐོག་ནས་དགོངས་བཞེས་འབྱོར་བ་དེའི་ཐོག་ལ་ སྒྲུབ་ཡག་ལ་སྐུ་ངོ་འབད་བརྩོན་མང་པོ་གནང་བ་རེད། ད་བཀའ་ཤག་ལ་ཕེབས་པའི་སྐབས་དེ་དུས་དེ་མཉམ་པོ་ཕྱག་རོགས་ཞུ་ཡག་བྱུང་། ཨ་ནི་སྐུ་ངོ་གིས་མུ་མཐུད་ནས་རྒྱ་ནག་གཞུང་གི་སྐུ་ཚབ་ཐད་ཀར་ཨེ་ཡིན། འདི་མེད་ན་སྐུ་ཚབ་ཡོད་པ་ལྡི་ལི་ལ་ཡོད་པ་ཨེ་ཡིན། ཕྱི་ལ་ཡོད་པ་ཨེ་ཡིན། དེ་ཚོ་ཚང་མ་ལ་སྐུ་ངོ་གིས་ཐབས་ཤེས་དང་འབད་བརྩོན་གསར་པ་ཞིག་གནང་སོང་། ཐབས་ཤེས་གནང་བ་རེད་དེ། ད་དེའི་སྐབས་དེ་གཙོ་བོ་རྒྱ་ནག་གི་ད་ཆབ་སྲིད་བཏོན་ནས་གྲུབ་འབྲས་འདི་ཐོན་པ་རེད་ཟེར་བྱས་ངས་ཞུ་ཡ་མི་འདུག་སྟེ། ད་གང་ལྟར་གླེང་སློང་འདི་དང་འབྲེལ་མོལ་འདི་མུ་མཐུད་འདི་དུས་འགྲོ་ཡག་གི་དུས་ཚོད་བྱུང་བ་རེད། ལགས་སེ། ད་སྐུ་ངོ་ས་དབང་ཆེན་མོ་མཆོག་གི་དང་འབྲེལ་བའི་ཕྱག་དེབ་མང་པོ་ཅིག་ཡོད་ས་རེད། ད་ཁོ་རང་གིས་བཀའ་རྩོམ་གནང་པའི་ཕྱག་དེབ་དེ་འདྲ་ཡོད་ས་རེད། ད་དེ་ཅིག་ངོ་སྤྲོད་ཅིག་གནང་དང་། དེབ་དེ། ད་སྐུ་ངོ་གི་ལོ་རྒྱུས་མང་པོ་ཡོད་རེད་པ། ཨ་ནི་ལོ་རྒྱུས་མང་པོ་བྲིས་ཡོད་རེད། ཨ་ནི་མི་རྒྱལ་བ་རིན་པོ་ཆེ་གིས་བཀའ་རྩོམ་གནང་པའི་ཕྱག་དེབ་ནང་ལ་ཡོད་རེད། ཕྱིའི་ལོ་རྒྱུས་ཉམས་ཞིབ་བྱེད་མཁན་ད་མཁས་པ་དང་སྤྱི་པའི་ག་ས་ཨ་ནི་སྒེར་གྱི་མི་སྣ་མང་པོ་ལོ་རྒྱུས་བྲིས་ཡོད་རེད། ཁོས་ད་མང་པོ་ཡོད་རེད། ད་མང་ཆེ་སྐུ་ངོ་གི་མི་གྲུབ་འབྲས་དང་ཕྱག་ལས་གནང་བ་དེ་ཡོད་རེད་པ། ད་ད་ལྟ་སྐུ་ངོ་རང་གིས་བྲིས་གནང་བ་ཅིག་གི་ད་ལྟ་ཁྱབ་བསྒྲགས་ཆེན་པོ་བྱུང་བ་ཅིག་ཨིན་ཇིའི་ནང་ཐོན་པ་དེ་རེད། Noodle Maker of Kalimpong ཟེར་ཡ་དེ། ད་དེ་ང་རས་བལྟས་པ་ཡིན་ན་དེའི་ནང་སྐུ་ངོ་གིས་ལོ་རྒྱུས་ཞིབ་ཚགས་པོ་གནང་ཤག་ཡིན་ནའི་དེ་ལས་ཞིབ་ཚགས་དང་ཐུགས་སྣང་གཏད་ས་གནང་ཡོད་ན་ཕྱག་དེབ་དེ་གཞན་དེ་ལས་དཔེ་གནས་ཚད་མཐོ་དང་རིམ་པ་མཐོ་ཞིག་ཡོང་ཐུབ་དགོས་ཡ་ཞིག་ཡོད་རེད་བསམ་གྱི་འདུག་ཁོས་སྐུ་ལས་བསྐྱོན་པ་དང་དེ་ཚོ་ཆ་ཚང་གསལ་པོ་བྱས་མི་འདུག་ཨ་ནི་མེད་པའི་ཐོག་ལ་ད་ལྟ་ཕྱག་རོགས་ཞུ་མཁན་ཨ་མི་རི་ཀ་ཅིག་གིས་ད་ཁོ་རང་མི་བོད་པའི་གནས་ཚུལ་ཞིག་ད་ཤེས་ཀྱི་མེད་ཙང་ཕྱག་དེབ་ཀྱི་མིང་སྐོར་ནས་ཁྱད་མཚར་མཚར་བྱས་བྱས་སྐུ་ངོ་ད་ལྟ་བཀའ་བློན་སྦུག་ལ་བཞུགས་བྱས། ཨ་ནི་འོ་ད་ང་བཀའ་བློན་སྦུག་ལ་ང་ཚོ་དེ་ཐུག་པ་བཟོས་བྱས་བསྡད་ཡོད་སོང་ཙང་ཕྱག་དེབ་དེ་མིང་ལས་བཀའ་བློན་སྦུག་གི་ཐུག་པ་བཟོ་མཁན་ཟེར་བྱས། ཕྱག་དེབ་ཀྱི་འགོ་བརྗོད་དེ་ཏག་ཏག་མ་རན་པ་ཅིག་བྱུང་ཤག་ཁོས་ད་དེ་ཚོ་རིམ་པས་རིམ་པས་ཡང་ད་སྐུ་ངོ་ཕྱག་ལས་ག་རེ་གནང་བ་དགེ་སྐྱོན་དེ་ཚོ་ཚང་མ་ཡང་རིམ་པས་མཁས་པ་དང་རྩོམ་སྒྲིག་པ་ཚོས་ཐོན་གྱི་རེད་བསམ་གྱི་འདུག་ལགས་སེ། ད་སྐར་མ་1་ལྷག་ཙམ་འདུག་ཨ་ནི་སྐུ་ངོ་བཀའ་འདྲི་ཞུ་ཡ་མཐའ་མ་དེ་ཡིན། ཨ་ནི་སྐུ་ངོ་ས་དབང་ཆེན་པོ་མཆོག་ད་བོད་ཀྱི་རྒྱལ་རབས་ལོ་རྒྱུས་ཐོག་ལ་ཅིག་མཛད་རྗེས་ཆེ་ཤོས་དེ་ཁྱེད་རང་ག་རེ་གཟིགས་ཀྱི་འདུག་ད་ཆེ་ཤོས་འདི་མེད་འགྲོ། ཁོང་རྒྱལ་བ་རིན་པོ་ཆེ་གིས་སྐུ་མཆེད་བྱས་བྱས་འཁྲུངས་པ་རེད། ཨ་ནི་དངོས་གནས་སྐུ་མཆེད་དེ་བརྩེ་བ་ཆེན་པོའི་ཐོག་ནས་སྐུ་མཆེད་ལ་ཕན་པ་དང་ཐུགས་ཕན་གསོས་པའི་སྐུ་ལས་མང་པོ་བསྐྱོན་པ་རེད་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་བོད་མི་མང་དང་བོད་ལུང་པ་ལ་ཕན་པ་ཕྱག་ལས་མང་པོ་གནང་བ་རེད་བསམ་གྱི་འདུག་སྐུ་ངོ་ཁོ་རང་གིས་ཡང་སེ་གསུང་གི་རེད། ད་ང་ཚོ་ཨ་མདོའི་ལུང་པ་ནས་གྲོང་གསེབ་པ་འདི་འདྲ་རེད། ད་ཡིན་ནའི་བོད་མི་མང་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། དེ་ཡང་ནས་ཡང་དུ་གསུང་གི་རེད། དེ་ག་རེ་ཟེར་རེད། ཁོང་ཐུགས་ལ་དེ་ཏན་ཏན་ཡོད་ས་རེད། བོད་མི་མང་ཟེར་བྱས། བོད་མི་མང་བཀའ་དྲིན་ཆེན་པོ་ཡིན་ཟེར་ཡང་ནས་ཡང་དུ་གསུང་གི་རེད། ལགས་སེ། ཐུགས་རྗེ་གནང་། དེ་རིང་སྐུ་ངོ་ནས་སྐུ་ཡི་གཅེན་པོ་བཀའ་ཟུར་རྒྱ་ལོ་དོན་གྲུབ་དམ་པ་མཆོག་སྐུ་ཚེའི་ལོ་རྒྱུས་དང་ཨ་ནི་བོད་དོན་སྐོར་ལ་མཛད་རྗེས་སོགས་ཀྱི་སྐོར་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ལགས་ལགས་སོ། ལྷན་རྒྱས་ནས་ང་ཚོའི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་ཞུ་རྒྱུ་དང་ཆབས་ཅིག་ད་དེ་རིང་ཟླ་བ་འདིའི་ཟླ་མཇུག་ནས་བཟུང་སྟེ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་སྔ་དགོང་གཉིས་ཆར་གྱི་བརྙན་འཕྲིན་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུ་རྒྱུ་ཡོད་པས། ལྷན་རྒྱས་ནས་མུ་མཐུད་དུ་ང་ཚོའི་ལས་རིམ་ལ་གསན་གཟིགས་གནང་རྒྱུ་མ་བརྗེད་པ་གནང་རོགས། ཐུགས་རྗེ་ཆེ།